ཨོ་ཁེ། ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་རྡོ་རྗེ་ཅེ་ནལ་ལ། ཨ་ནི་དེ་རིང་གི་བརྙན་ཐུང་འདི་གི་བརྗོད་བྱ་ག་རེ་ལབ་ན། ཁ་སང་ང་ལ་གོ་པོ་རོ་བསྐུར་དང་ང་ཚོ་གཉིས་ལ་ཟླ་བ་སྒྲོལ་མ་ང་ཚོ་གཉིས་ལ་འོ་འདི་སེ་ཊིང་ཧ་གོ་མི་འདུག་ཡ། ག་འདྲ་བྱེད་དགོས་མེད། ང་རང་གི་གྲོགས་པོ་ཆུ་ཚང་95་གི་ཧ་གོ་ར། ཡིན་ཙང་ཁོ་ཧ་མ་གོ་ན་རྒྱལ་པོར་སྐད་ཆ་དྲིས་ཡ་རེད། འདི་ད་ལྟ་ཁོ་རྩ་ལ་འགྲོ་ནི་སེ་ཊིང་བྱས་ཡིན་པ། ག་འདྲ་བྱེད་དགོས་མེད་ང་ཧ་གོ་མེད་ཨ། ཨ་ནི་ཁོ་རང་ཅོ་ཅོ་འདི་དང་ཨ་ཅོ་འདི་ལ་ཡང་བསྐྱར་སྒོ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། དཔེ་དགའ་སོང་། ཨ་ནི་ཀེམ་ར་དཔེ་སྙིང་རྗེ་འདུག་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ང་ཆུ་ཚང་འགྲམ་ལ་འགྲོ་འདི་སེ་ཊིང་བྱེད་དགོས་ར། ཡ་ཡིན་སྟོན་གོ། ཨོ་ཁེ། ད་ང་འགྲོ་བསྡད་དེ་ཆུ་ཚང་གི་ནང་དང་ང་ཚོ་ནང་དེ་ལི་ལི་གི་ག་ལི་དེ་95 95 ཁ་ཆེ། 95 ཁ་ཆེ་ཨ། ང་ཆེ་ལེ་ད་95་ཤོག་ཨ་ནི་དེ་ང་དེ་ལ་ལས་ཀ་བྱེད་བཞིན་པ་ཞིག་རེད་ཤག་ལས་ཀ་བྱེད་དུ་བྱེད་བཞིན་པ། ང་ཁོ་ལ་སར་པ་རའི་སི་སྤྲད་དགོས་ར། ཁ་ཅིག་ལྟ་བ་ནང་ལ་འདི་བལྟས་ཡོད་སྐོར། ཨོ་ཁེ། དེ་ད་ཆུ་ཚང་ནང་ལ་འདི་འདི་ཡོད་ལ་ཡིན་དེ། ཨོའི། ག་རེ་ཅིག་ཡོད་ལ་ཡིན། རི་ཀོཌ་ཨོན་རེད། རི་ཀོཌ་ཨོན་རེད། ཁ་ཅིག་ཁ་ལག་ཟ་ཚར་ནས་ཞེ་ཅག་ཞེ་ཅག་ཟ་ཚར། དེ་མདང་དགོང་ཁྱོད་བི་ཌིའོ་མཐོང་སོང་། མཐོང་སོང་། གི་དེ་གོ་པོ་རོ། གེབ་གེབ་དེ། བློག་བཟོ་ར། བློག་བཟོ། ཨོ་ཚ་བ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས་སོ་ཡ། ཆུ་ཚང་95། ཨོ་ཁེ། ཡག་པོ་འདུག་གི་རེད། འདི་མཉམ་དུ་འདི་འདི་ཡ། འདི་ག་རེད། འདི་འདི་རེད། ཇི་བི་རེད། ང་འདི་མདང་དགོང་ང་ཚོ་གཉིས་འདི་བྱས་པ་སེ་ཊིང་། འདི་ཡ་ཁྱོད་རང་ལེབ་ཊོབ་ནང་བེད་སྤྱོད་ཡོད་མ་རེད། ཨ་ལེ། ལེབ་ཊོབ་ཉོ་དགོས་ར་བྱུང་མ། ལེབ་ཊོབ་ནང་བླུགས་ས་ཡོད་རེད། འདི་ནང་བླུགས་རེད། ལེབ་ཊོབ་མ་འདི་བེད་སྤྱོད་ཡོད་མ་རེད་འདི། བེད་སྤྱོད་ཡོད་མ་རེད་འདི། ཨ་ལེ། འདི་ཉོ་ན་གོང་ཆེན་པོ་རེད། བླ་མ་དང་བེད་སྤྱོད་ཡོད་རེད་ཡ། ཡ་ཡ་ཡ། འདི་ལ་ནི་ཚར་ད་སྒོ་འདི་གཅིག་ལ་སྒོར་མོ་100་ད་སྒོར་མོ་100་ས་སྒོར་མོ་1000་རེད། ཨ་མ་གོང་ཆེན་པོ་དཔེ་རེད་ད། 128GB། 500GB ཉོ་དགོས་ར། འདི་ལས་གོང་ཆེ་རེད། ཨོ། ཁྱོད་འདི་ཤུགས་ཆེན་པོ་ག་ཚོད་ཡག་ན་ཡག་རེད། ལོག་ཚུགས་ར། 500 1000་ན་ཡོད་ཡག་པོ་རེད། མང་བ་ཤོང་གི་ར། 128GB དུ་ལམ་སང་ཁྱོད་ཁང་འགྲོ་རེད་ཡ། ཨ་ལེ། གལ་སྲིད་ཁྱོད་4K ང་ཤུཊ་བྱེད་ར། གོ་པོ་རོ་4K ཤུཊ་བྱེད་ར། 4GB 4K་རྒྱག་པ་ཡིན་ད། 4K ཨང་། སྐར་མ་20་ན་རྫོགས་འགྲོ་གི། ཨ་ལེ། སྐར་མ་20 ཆུ་ཆ་ག་ན་རྫོགས་འགྲོ་དེ། མེ་མོ་རི་གང་འགྲོ་ར། ཨོ། 1080་བྱས་ན་ཡང་ཨོ་སི་འགྱུར་མ་ད་གི་རེད་ཡ། 4K་བྱས་ན་ཡང་རྫོགས་འགྲོ། ཤུགས་ཆེན་པོ་དགོས་རེད་ཡ། མེ་མོ་རི་ཀར་འདི་ཡ་རེམ་ཆེན་པོ་འདི་དགོས་རེད། ད་དེ་ཡང་དེ་ང་ཚོ་གཉིས་དེ་མདང་དགོང་འདི་བྱས་པ་ཧ་གོ་མ་སོང་། ཨ་ལེ་ར། ག་འདྲ་བྱེད། Tibet རྡོ་རྗེ། Welcome back to Tibet རྡོ་རྗེ། ཊི་བེཊ་རྡོ་རྗེ་མ་ད་ཟླ་བ་སྒྲོལ་མ། ཟླ་བ་སྒྲོལ་མ་ཅེ་ནེལ་མཉམ་དུ་གྲོང་བ་ཞིག་ནི་ཞིག་ར། Welcome back to ཟླ་བ་and Tibet རྡོ་རྗེ་ལ། ཟླ་བ་and Tibet རྡོ་རྗེ་ཅེ་ནེལ། ཡག་པོ་ཞིག་གི། འདི་འདི་སུ་ལོག་པར་ཟེར་ང་ཚོ། ཁྱོད་ཀྱི་ག་རེ། ངས་དེ། འདི་ཁོ་ཆི། ང་ཚོ་ཟེར་འདིར་ནག་པོ་རེད་ཡ་ནག་པོ། ཁྱོད་ཀྱི་འདི་འདུག་ཀ་ལར། ཀ་ལར་སའིཌ་ལ་ཀ་ལར་ཡག་པོ། ཚོན་ཁྲ་གཏོར་གྱི་འགྲོ་ཡི་ད། ཚོན་ཁྲ་གཏོར་གྱི་འགྲོ་ཡ། ང་ཚོ་ཟེར་འདིར་དེ། ཀེམ་ར་འགྲོ་དེ། ཀེམ་ར་གཅིག་པ་རེད། བཟོ་ལྟ་གཅིག་པ་རེད་ད། གཅིག་པ་གཅིག་རྐྱང་རེད། འདི་གཅིག་པ་གཅིག་རྐྱང་རེད་ཤག་གཅིག་པ་གཅིག་རྐྱང་། ཁྱོད་ཀྱི་གོ་པོ་རོ་ག་ཚོད་རེད། ངས་ཀྱི་9། 9་འདི། 9་དང་12། ད་ངས་ཕྱོགས་ལོ་རྙིང་པ་ཆགས་ཚར་ད། 9་ར། 10 11 12། ཨ་མ་ལོ་གསུམ། ལོ་གཉིས་གསུམ་ཟེར་ད། ད་འདི་ཆུ་བོར་ད་སྐད་ཆ་མང་མེད་པ་བྱེད་ར། འདི་རེད། ད་ཁྱེད་ཁ་ཆེ་འདི་ཁ་ཆེ་ག་ལི། སེ་ཊིང་བྱས། སེ་ཊིང་བྱས་ར། སེ་ཊིང་མོ་བེལ་ནང་ལ་འདི་ཚུ་ཀ་ནེག་ཊི་བྱེད་འོ་ལ་སོ། ཨོན་དེ་མ་བྱེད། ཨོན་བྱེད་ཤིང་ས། ཨོན་གོ་ནས། ཨོན་དེ་མ་བྱེད། འདི་བྱས་རེད། གང་ནས་བྱས་མ་རེད། གང་བྱས་མ་རེད། གང་དེ་འདིར་ཌའི་རེག་ཊི་ཁྱོད་རང་འདི་གོ་ད་ངས་ཨོཕ་བྱེད་པ་དང་ཉུག་གོ། ཨོཕ་ས་ས། ཡོ། ད་ཁྱོད་ཌའི་རེག་ཊི་རི་ཀོཌ་བྱས་ན་ཡ། ཡིན་གཅིག་མིན་གཅིག་ཨོན་ཨོཕ་བྱེད་དགོས་མ་རེད་ད། ཨ་ལ་ཨ་ལ། ཁོ་ཏོ་འདི་གང་རི་ཀོཌ་ཡ། འདི་ནེམ། ཐེངས་མ་གཅིག་ནེམ་ནེམ་གྱི་ར། ཁོ་རང་རེད། ལོག་པར་ས། འབར་སོང་། དེ་རི་ཀོཌ་ཚར་འགྲོ། ཨོ་ཊོ་མེ་ཊིག་རི་ཀོཌ་ཚར་འགྲོ་ད། ཨོན་བྱེད་ཡ་རི་ཀོཌ་ནེམ་བྱེད་དགོས་མ་རེད་ད། འདི་ནེམ་ལམ་སང་རི་ཀོཌ། ཨོ་ད་དེ་ལས་ཝེལ་ཀམ་བེག་ཁ་བརྡ་འོང་ར་ཡ། ང་ཚོ་ད་དབང་ལ་འགྲོ་དུས་ལ་ཡ་ད་ཡ། ཁ་ལག་ཟ་དུས། ཁ་བརྡ་དེ་རི་ཀོཌ་བྱེད། ཨོཕ་བྱེད་ན་ཡ་ཨོཕ་ཁ་བརྡ་ཨོཕ་དེ་མ་བྱེད། ཨོ་ཁེ་ཧ་གོ་སོང་། ད་དེ་སེ་ཊིང་བྱེད་དགོས་ད་ཧ་གོ་མ་སོང་། ད་དེ་ཚོ་ཡ་གོ་པོ་རོ་གསར་པ་འགྲོ་ཉན་ཉིན་ཡ་ལེ་སན་ར་ཡོད་ད། ཁོ་རང་གོ་པོ་རོ་ཡུས་བྱེད་པ་ར་ཡ། ཉི་མ་ངའི་སེ་ཊིང་དེ་ཁོ་ཡིས་བྱེད་རྒྱུ་རེད། རྒྱལ་པོ་གིས་བྱེད་རྒྱུ་རེད། ཨ་རེད། རྒྱལ་པོ་རེད། ཨ་པོ་ཀ་མ་ཡ་ཅིག་བྱེད་རྒྱུ་རེད། ད་ང་ཚོ་ད་དུས་པ་གསུམ་མི་འདུག་མ་རེད་མ་རེད། ཁོ་ཚོ་གཉིས་ཆ་མ་རེད། ངའི་གྲོགས་པོ་གཞན་པ་ཅིག་རེད། དབང་དགའ་ཡོད། དབང་དགའ་ལེ་ལེ། ང་ཁོ་ཚོ་ཉོས་ཡིན་པ། ཁོས་ང་ལ་ག་ལོར་ད། ཁྱོད་རང་ཉར་ར་ཟེར། ཁྱོད་རང་བི་ལོག་གིང་བྱེད་དོ་ལ་ཟེར་ར། ཨ་ནི་པེ་ས་ཕྱེད་ཀ་དེ་ནི་འགྲོ་གི་ལ་ཟེར། ཕྱེད་ཀ་དེ་ཕྱེད་ཀ་ཡ་ཁོ་རང་གི་རྔན་པ། རེད་རེད་རེད། རྔན་པ་ཡིན་ལ་ཟེར། ཨ་ནི་ང་ལ་ཏིས་གོ་པྲོ་ཡ། ཁོ་རང་ཡིན་དེ་ང་ནི་ཉོས་མེད་ད། དེ་དུས་ཙམ་པ་གོ་པྲོ་ལ་38000་ཟེར། གོང་ཆེན་པོ་ར་ཡ། ཁོ་ཡི་ད་ཕྱེད་ཀ་ཁྱོད་ཕྱེད་ཀ་ཡ། ཕྱེད་ཀ་ངས་ཉར་དགོས་ལ་ཟེར། མ་རེད་མ་རེད། པེ་ས་འདི་ལ་ཟེར། ཕྱེད་ཀ་ཕྱེད་ཀ། ཕྱེད་ཀ་ཕྱེད་ཀ་ཁོ་ཉར་ནི་པེ་ས་ལོ་གཅིག་འགྲོ་སོང་ཟེར་ཡ། ཨ་ནི་ཁོ་བེད་སྤྱོད་སྤྲད་མི་འདུག་ཁྱོད་རང་པེ་ས་ཏིས་སྟེར་ལ་ཟེར། དེ་ལ་ཁྱོད་རང་ཉར་ཉར་ལ་ཟེར། གྲོགས་པོ་ར། རེད་གཞན་པ་ད་ཁོ་དེ་ས་མ་རེད། ཁོ་རང་ཡ་འདི་དགའ་བོ་པེར་བི་ཌིའོ་བཟོ་ཡ། ཨ་ལེ། ད་ཁྱོད་ངའི་སེ་ཊིང་ལ་ཨོན་བྱེད་ར། རི་ཀོཌ་ཆེ་བ་ར། འདི། དེ་རི་ཀོཌ་མ་རེད་ད། གོ་པྲོ་ཐོན་ས། གོ་པྲོ་ཐོན་སོང་། ད་དེ་སེ་ཊིང་ནི་ཨིང་ལིཤ་ལ་ས། ཁྱོད་རང་ཕ་རན་སི་སྐད་རྒྱག་ན་རེད། ཁ་ཚིག་ན་ཡོད། ཨིང་ལིཤ་ནི་ཨིང་ལིཤ་སྐད་བྲིས། ཨིང་ལིཤ་ད་ཡིན་པ་ར། སེ་ཊིང་ནི་ཨེ་གི་རི་ནི་དགོས་རེད། ཨེ་གི་རི། ཨོན། ཨིང་ལིཤ། ཨིང་ལིཤ་ར། དེ་ད་ལྟ་མེ་མོ་རི་ཀཱཌ་མི་འདུག་ལ་ས། དེ་བརྙན་ཐུང་དང་མེ་མོ་རི་ཀཱཌ་བླུགས་ཤོག་འདི་མེ་མོ་རི་ཀཱཌ་བླུགས་ཡ་རོ། རེད། མེ་མོ་རི་ཀཱཌ་བླུགས་ས་དེ་མ་དེ་ཧ་གོ་ཧ་གོ་ཡ། ཧ་གོ་མེད་ང་། འདི་བཞིན་ད་ཁྱོད་སྐད་ཆ་དྲིས། འདི་ཡ་བུ་ག་བཏང་ཡ། ཨ་ལེ། འདི་ཡ་བུ་ག་བཏང་ར། ཁོ་ཡ་ཐོན་འགྲོ། དེ་ཁྱོད་དེ་གོ་ཡ་ར། ད་གོ་ན་འགྲིག་གོ་ར་དེ། ཨ་ལེ། དེ་གོ་ཡ་ར། གཞུག་མ་དེ་ལ་མི་ཌི་ཡ་མོཌ་ལབ་ཟེར། མི་ཌི་ཡ་མོཌ་ཡིན་ན་ཡ་ཨ་ནི་དེ་ཁོས་བེད་སྤྱོད་ཡོད་མ་རེད། མི་ཌི་ཡ་མོཌ་ལབ་ན་མའིག་དང་ཚང་མ་ཀ་རེ་རེད། སྒང་ལ་མའིག་སོབ་སོབ་རོ་ད། ལེ་ཝལ་མའིག་ཚང་མ་ཀ་རེ་རེད། འོ་དེ་མི་ཌི་ཡ་མོཌ། མི་ཌི་ཡ་མི་གོང་ཆེན་པོ་རེད། སྒོར་མོ་700་རོ་རེད། ཨ་ལེ། ད་ལྟ་གི་གནས་སྐབས་དེ་ཀར་སེན་འགྲིག་གོ་རེད། འདི་ཀ་རེ་རེད། ཀ་རེ་ར། མེ་མོ་རི་ཀཱཌ་དེ་ལུ་མེ་མོ་རི་ཀཱཌ་ཁ་ཕེ་ས་འདི། ཅར་ཇིང་པོ་ཡིན་དེ་ཡོད་རེད། ཅར་ཇིང་། ཅར་ཇིང་པོ་ཡིན་ཨ་ལེ། མང་པོ་ཅར་ཇི་མ་བྱེད་ཡོད། ག་འདྲ་གཅིག་བྱེད་ཡོད། དེ་ཚར་ཕུལ་ཚར་འགྲོ། ཕུལ། བེག་ཨབ་པེག་ལམ་སང་དེ་ཕུལ་ཚར་འགྲོ། ཁྱོད་ལ་བེ་ཊི་རི་ག་ཚོད་ཡོད། ང་བེ་ཊི་རི་གཅིག་མ་ཞིག་མེད། ཨ་ལེ། ད་ཁྱོད་གོ་པོ་རོ་བི་ལོག་གིང་བྱེད་ན་ཡ་ཁྱོད་ལ་པ་ཝར་བེང་དགོས་ཡ་དཔེ་གལ་ཆེན་པོ་རེད། གོ་པོ་རོ་ཏིས་གཅིག་ད་ཕྱི་ལོགས་ཡ་མ་འགྲོ་ར་བེ་ཊི་རི་ཏིས་མགྱོགས་པོ་རྫོགས་འགྲོ། པ་ཝར་བེང་དགོས་ཡ་དཔེ་གལ་ཆེན། པ་ཝར་བེང་ཡ་གཅིག་ཉར་བསྡད་དགོས་ར། ཆུང་ཆུང་གཅིག་ཡ་བའུ་ནི། ང་ཡ་པ་ཝར་བེང་ཡ་འོ་དེ་ཁྱེར་འགྲོ་ག་དུས་ནི། ལྟ་དགོས་དེ་བཟོ་དེ་འདུག་ལ་ཡིན་ཆུ་ཚང་། इसको ऐसे यहाँ लगा दो। दे। करे। ले लो। ཀུ་དེ་ཀོ་ཡ་ལ་གོར་དེ་ཚེ་རིང་། ཚ་གིར་ད་མང་པོ་མང་ནས་མ། ང་ཚེམ་ཚེ་ཚེམ་ཚེ་ཀྱོ། དེ། ཁོ་རང་ནང་། ནང་དུ་ཏུ་ལུམ་ཟེར་ད་ཏུ་ལུམ། ད་ལྟ་ཁོ་ཅི་ཝའིབ་ཡོད་མ་ར་དེ་ནང་ཏུ་ལུམ་བཞག་འདུག་ད། ནས་ཟེར། དེ་ཡང་ལ་རྩིས་སྤྲད་པ་ལ་ཟེར། ཙི་མོ་ཙེ་དེ་བ་སི་ལ་ཡིན། ཚེམ་ཚེ་གོ་དུ་ཡ་རང་འདུག་སྐྱོན་ཅུང་། ཨོ་ཁེ་ད་དེ། ཀར་མེ་མོ་རི་ཀར་ར་དེ། དེ་དེ་ཆེ་བོ་ར། མེ་མོ་རི་ཀར་ལོ་མེ་མོ་རི་ཀར། མེ་མོ་རི་ཀར་ལོང་གི་ད་ཁོ་ཡིན་ད། མེ་མོ་རི་ཀར་ལོ་ཡ་རེད། འདི་དེ་ལོས་སུ་དེ། ཨ་ལེ། སུ་དེ་ལོ་ཡ་རེད། ནེམ་ར་ཨོ་ཁེ། ཚར་རུ། དེ། དེ་ལུགས་ས་ཡོད་མ་ར། འདི་ལེབ་ཊོབ་ནང་ལ་ཆིག་ལ་སོང་། ལེབ་ཊོབ། འདི་ཡ། ཁོ་གི་ཨེབ་སི་ལོང་གོར་ཨེབ་སི། ཨེབ་སི་ཡ་ང་ལ་ཡོད། ར་ས་ད་འགྲོ་གོར་ད། ཨེབ་སི། ཁུའིག་འགྲོ་གི་འདུག་ད་ཅི། པཱས་པོར་ལོང་གོ་འདུག་པཱས་པོར་བྱ་ཡོད་ཁྱོད་ར་ཡ། ནེམ་བྱ་ཡོད་ད་ཁྱོད་ར་དེ་ལ་མིང་བྲིས་ཡོད། མིང་། འོ་དེ་དེ་རྒྱ་བོད་སྐད་བྱེད་ད། ཁྱོད་ར་མིང་བྲིས་ཡོད་ཡ་དེ་ལ་ཡ། ཨོ་ལེ། ངས་མིང་བྲིས་ཡོད། ཆུ་ཚང་ནས་བྲིས་ཡོད་གོ་པོ་ར་ལ་ཡ། ཨོ་ལེ། དེ་ལ་ཊི་བེཊ་རྡོ་རྗེ་བྲིས་ར་འདི་ལ་ཁྱོད་ར། འདི་གི་ཅིག་པཱས་པོར། ག་རེ་བྱེད་པཱས་པོར། པཱས་པོར་ཡོད། པཱས་པོར་འདི་ལོང་གོ་ར། ཨ་ལེ། ཨེབ་སི་དེ་ལ་བླུག་དགོས་རེད། ཨོ་ཁེ། ད་འདི་ཨེབ་སི་ལྟ་དགོས་ར། དེ་ཤུད་མ་བྱེད་པ་དང་ང་ཚོ་ཕོན་ནང་ལ་ཡོད་ར། ད་ཡ། ད་ཁོ་ཡ་དེ་ལ་མིང་བྲིས་ལ་སྒོ་པོ་རེད་ཡ། ཁྱོད་རང་མིང་བྲིས་དགོས་རེད། དེ་ལ་པཱས་ཝར་བླུག་དགོས་རེད། ད་འདི་ང་སེ་འགྲོ་མི་འདུག་གས་ཡ། ཨ་ནི། དེ་སིག་ལེ་ལོ། ཁོ་ལ་སྐད་ཆ་དྲིས་དང་། རྒྱལ་པོ་ལ་སྐད་ཆ་དྲིས་དང་། ཨོ་ཁེ། ཡ་ཡ། ང་ཚོ་རྒྱལ་པོ་ལ་ཡ། རྒྱལ་པོ་ལ་ལ་སྐད་ཆ་དྲིས་ར། རྒྱལ་པོ་པྲོ་ཌག་ཤན་ལ་སྐད་ཆ་དྲིས། ངས་ཁ་ལག་བཟོ། ཨོ། རེད་རེད། ང་ཡིན་ཤི་ཏྲ་གོ་ཚུན་པ་ཟེར། དེ་སི་ཆི་ཨོ་གོ་ཚུན་གི་དེ་གི་ཆིན་པ། རེད་རེད་རེད། ད་ཁྱོད་རང་ཁོ་ལ་སྐད་ཆ་དྲིས་ཡ་རྒྱལ་པོ་ལ། རྒྱལ་པོ་ལ་ད་ལྟ་གོ་ཞུས་ན་ཀོལ་བཏང་བ་ར། ད་ཡ་ད་ཡིན་ཤི་ཏྲ་ལིང་མི་འདུག་ཁ་སང་མ། ཨོབ་ཤན་བར་བ་དེ་རང་ནི་ད་དེ་ལ་ཡིན་གཅིག་མིན་གཅིག་བླུག་དགོས་ཟེར་ཡ། མིང་དང་པཱས་ཝར་དེ། མིང་ནེམ་ར་ལིང་མི་འདུག་ཨ་ལེ། ལིང་མི་འདུག་ཨང་། ད་ཕྱིན་ལིང་མི་འདུག་ད་ཁྱོད་དེ་ཡ་འདི་དང་ཕོན་ཀ་ནེག་ཤན་བྱེད་དགོས་ཟེར་དང་པོ་ཉིད་ལ། རྒྱལ་པོ་པྲོ་ཌག་ཤན་བྱེད་དགོས། ཨོ་ཁེ། ད་དེ་རིང་སྐད་བཏང་ཡ་ལ་གོ་ཡ་གོ་ད་ལྟ་འོ་ར། རེད། ཡག་པོ་འདུག་དེ་གའི་གོ་པོ་རོ་12། དེ་ཧ་གོ་ཡ་དེ་བྱས་ཡོད་ད་དེ། འཐེན་འདུག་ཨང་། འཐེན་ཡོད། རྐང་པ་བྱས་ད། འགྲམ་ལ་བཞག་ན་བི་ཌིའོ་རི་ཀོ་ཌིང་། མཚམས་མཚམས་ཡང་ཀྲོག་བལྟས་ནས་ལའིབ་ཤོ་ཡོད་ནས་ག་ཡིན་བྱས་ཡོད། འདི་ནས་ལའིབ་འགྲོ་ནས་འགྲོ་ལའིབ་བསྡད་ཡོད། ལའིབ་ཤོ། མར་ལའིབ་བསྡད་ཡོད། ཨོ་སི་ཊི་རིམ་བསྡད་འདུག་དེ་འོག་ལ་བོག་སི་ག་ཁྲིས། རྒྱ་པོ་ཡོད་མཁན་གཅིག་དང་། ཨོ། ད་ཟི་ལ་ཡ་ལེ་གི་ནམ་བསམ་འོ་འདྲ་ཟི་ལ་ཡ་འདི་རོ་དེ་ཊའི་པོཌ་ཏག་ཏག་རེད། འདི་ཊའི་པོཌ་འདི་ཡག་པོ་འདུག་ད་ར། གོང་ཆེན་པོ་རེད་ད། འདི་ཚོ་ཡ་གོ་པུ་རོ་ཅ་ལག་དཔེ་གོང་ཆེན་པོ་རེད། 2500 3000་འདྲ་ཅིག་རེད། ཨ་ནི་སྦྱིན་བདག་ཁོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ང་ཚོ། སྦྱིན་བདག་ནི་འགྲོ་ས། སྦྱིན་བདག་ཕ་ལ་ཡོད་རེད་སུད་སི་སུད་སི། ཨ་ལེ་ལ་འདི་སྙེ་མ་འདི་ར། ཨོ། ཡ། ཨ་ཆ་ཧེ། དཔེ་ཡག་པོ་འདུག་ཡག་པོ་ད། གོང་ཆེན་པོ་རེད་ད་འཕྲོ་བརླག་མ་བཏང་བ། ལགས་སོ། འཕྲོ་བརླག་མ་བཏང་བ་ར། འདི་གར་འདི་ག་ཅིག་གར་ཡོད་རེད་ཡ་ཤེལ་སྒོ་ཅིག་ཡོད་རེད། འདི་མ་གང་གི་འདི་ཤེལ་སྒོ་འཕྲོ་བརླག་འགྲོ། ཨོ། ང་ཚོ་མོ་བལ་ག་ཅིག་འདི་ཡ་ཤེལ་སྒོ་ཀ་ར་ཡོད་གང་། ཨོ། འདི་ལ་ཀ་ར་ཡོད་རེད་འདི་ལ་ཀ་ར་དགོས། ཚང་མ་སེཊ་ཡོད་རེད་ཨོན་ལན་ང་ན་སེཊ་ཡོད་རེད། ཨ་ལེ། དེ་ལ་ཅིག་ཀ་ར་ཡོད་རེད་དེ་ལ་ཅིག་ཀ་ར་དགོས་རེད་རྒྱབ་ལོགས་ཅིག་ཀ་ར་དགོས་རེད། ཤེལ་སྒོ་ཡ། འོ་དེ་ཤེལ་སྒོ་ཏིས་མཐུག་པོ་ཡོད་རེད་ད་དེ་ངས་ཟེར། དང་པོ་འདི་ལ་སྒྲོན་པ་ཡི་ལོ་རོ་ར་མ། འདི་དག་ངས། འདུག་ཨང་། ཤེལ་སྒོ་ཏིས་ཡོད། འདི་དཀར་དགོས་འདི་ཚོ་དཀར་དགོས། འདི་ལ་ཡ་སི་ཀྲེཆ་ག་ཚོད་ཆ་ན་ཉག་སེ་མ་རེད་ད་ངས་འདི་བྱ་ཡོད་ད་ཉག་སེ་མ་རེད་རེད་རེད། རི་མོ་ནང་ལ་ཐེག་གོ་མ་ར་ཕྱི་ལོགས་ཐེག་གོ་ར། འོ་འདི་འགྲོ་རེད། ཨོ་ཁེ། འདི་འགྲོ་ཐེག་ད་ཡ་ལ་ད་འགྲོ་ར་ཡ་ང་ཚོ། འདི་ཁྱེར་མཉམ་དུ་ཁྱེར་ན། ང་ཚོ་བི་ལོག་གིང་དུ་བྱེད་དགོས་རེད་ས་འདི་མང་པོ་ཉམས་ཡོད་འདི་རོ་ཊའི་པོཌ་དུ་ཆེ་སྐབས་དུ་ཡ་བོག་ན་ལུ་མ་སྟོན། ང་དེ་བདེ་བོ་འདུག་ཡ་ལག་པ་སེམས་འདི་ར། ཁ་ཆེ་ལ་ན་ཟ་ཡི་ཟ་ཡ་གི་དེ་ཅིམ་ན། ཨ་ནི་ཁོ་རང་ལ་ཐུགས་རྗེ་གནང་ལབ་ཡིན་ད་ལྟ་སེ་ཊིང་དུ་འདི་ཁྱོད་ལ་གིཕ་སྤྲད་དགོས་ལབ་ཡ་ཅག་གིཕ་སྤྲད་ཡ་གི། ཨ་ཡ། མི་སྦྱིན་བདག་གི་ཁོལ་དེ་ར་ཁོ་ཡི་ང་ལ་དེ་ཡ་ཅོ། ཁྱེད་རང་གཉིས་གཉིས་དང་། བཙོང་མཁན་ན་ཉོ་བཙོང་མཁན་ཉོ་མཁན་ན་བཙོང་། ག་ཚོད་ག་ཚོད་བཙོང་ཡ། སྒོར་མོ་ག་ཚོད་དེ། ཁྲི་1། སྒོར་མོ། ཁྲི་1། ཉམ་ཐག་ར་ཡ། ཉམ་ཐག་ར། རྩེད་མོ་རྩེ་བཙོང་ཡ་མེད་ཡ་སྦྱིན་བདག་ཡག་པོ་ཅིག་སྤྲད་ར་ག་སི་ལེ། བི་ལོག་ཡག་པོ་བཟོ་ར། མི་གི་གིཕ་ཏི་གི་འདུག་ཡ། ག་དུས་ན་བཙོང་ཡ་མ་ར། ག་དུས་ན་བཙོང་ཡ་མི་གིཕ་ད་གི་དེ། གོ་པུ་རོ་གཞུག་མ་50་ལེན་ནི་རེད། 60་ལེན་ནི་རེད། རེད་རེད་རེད། ཉར་བསྡད་དགོས་རེད་ད། ཉར་བསྡད་གིཕ་ལ་ཡ་དེ་ག་དུས་ནས་ཉར་བསྡད་དགོས་རེད་ཡ། འདི་ཡང་ཉར་བསྡད་ད་པོར་ཏོ་ཆ་ཆ་བར་དུ་ཡ། འཕྲོ་བརླག་འགྲོ་ན་སྐད་ཆ་ག་འཕྲོ་བརླག་འགྲོ་ན་སྐད་ཆ་ག་ཉར་བསྡད་དགོས་རེད་ཡ། མི་ལ་བསྡད་ཡོད་མ་རེད། པེ་ཤ་མང་པོ་ཡོད་ན་བསྡད་ཡོད་མ་རེད་ཁོ་ཚོ། རེད་གིཕ་ལ་ཡ་དེ་ག་དུས་ནས་བསྡད་ཡོད་མ་རེད། ཨོ་ཁེ་ནི་རྒྱལ་པོ་འགྲམ་ལ་ལབ་དགོས་ར། ཨ་ནི་རྒྱལ་པོ་སེ་ཊབ་བྱེད་དགོས་ར། སྐད་ཆ་རྒྱལ་པོ་མིན་ན་ཨ་བུ་ཀ་མ་ཅག་གི། རེད་རེད་རེད། ཡ་ཡ། ཁྱེད་ལྷན་རྒྱས་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ང་ཚོ་རྒྱལ་པོ་འགྲམ་ལ་འགྲོ་དགོས་ཡ་ཁྱེད་མ་སུ་ཡ། སེ་ཊིང་བྱེད་ཐུབ་སོང་ཡ། སེ་ཊིང་བྱེད་ཐུབ་སོང་། དེ་སང་ཚུན་ཆད་ཡོད་ཡ་མ་ཡ་མ་ད་ག་ཏག་ཏག་ཡོད། སོ་སོ་གདེང་ཚོད་ག་དེ་ཡོད། དེ་ཡིན་ན་མིན་ན་བསམ་ནས། སློབ་འཇུག་དེ་ཡོད་གི་དེ་ཡོད་དེ་བྱས་བྱས་ག་ལོག་རེད། བརྒྱ་ཆ་50་ཡོད་ར་50་ཡོད་མ་རེད། གདེང་ཚོད་གནས་མེད་ར་གནས་ཟེར་ཚོད་ཏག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 ་འགྲིག་སོང་། དུས་སུ་ང་ལ་ནོ་ལེཇ་ཡོད་ར་ཡ། ཨ་ནི། མོ་བལ་མཉམ་ཏག་ཏག་ཀ་ནེག་བྱེད་ཐུབ། ཚ་ཟེར་མིང་བྱེད་ས་ཡིན་ཚང་མ་བྱེད་ས་ཡིན་དེ་ད་ཁོ་ཅིག་ཀེམ་ར་རེ་ཌི་རེད། དེ་ཀེམ་ར་རེ་ཌི། དེ། རེ་ཌི་རེད་ལེ་ད་དེ་ཅར་ཇིང་བེ་ཊི་རི་ཁ་ཀོ་ལི་ཊི་ཚང་མ་དེ་ནས་ཐོན་ཧའི་ཀོ་ལི་ཊི་ལོ་ཀོ་ལི་ཊི། དེ་ཨམ་ཡོད་ཐོན་ཡོད་དེ། ཧའི་ཀོ་ལི་ཊི་ཤ་དང་ཁྱོད་དཔེ་ཡག་པོ་ལེགས། 5K་བར་དུ་ཡོད་དེ་ལ་ཡང་5K 4K་ཚང་མ་ཡོད། དེ། སུ་པར་ཌུ་པར་ཝའིཌ་ཨེང་གལ། འདི་སུ་པར་ཝའིཌ་ཨེང་གལ་རེད། འདི་ཧའི་ཝའིཌ་ཨེང་གལ་ཡོད་ཨ་འདིར། ཨོ། འདི་འདིར་ཝའིཌ་ཨེང་གལ། ནམ་རྒྱུན་ང་ཚོ་ནོར་མལ་མོ་བལ་གྱི་ཤུཊ་བྱེད་ཀྱི་འདིར་དེ། འདི་མོ་བལ་གྱི་ཤུཊ་བྱེད་ཀྱི་ཡོད་ཅེས་འོ་འདིར། དེ་ད་ལེས་དེ། ད་སྐྱོན་དེ། ད་ངས་གོ་པུ་རོ་ཞིག་སྟོན་འོ་ར་ཁྱད་པར་ཁྱད་པར་ཁ་རུ། ད་དེ། གོ་པུ་རོ་ཤུཊ་བྱེད་ན་འདི་ཁྱད་པར་དེ་ད་དེ། ད་པུ་ར་མཐོང་གི་འདུག་ཚང་མ་མཐོང་གི་འདུག་འདི་པུ་ར་ཀེ་ཆ་ཕྱེ་རེད་ཡ། ཚང་མ་ཀེ་ཆ་ཕྱེ་རེད། ང་ཚོ་ཕོན་གྱི་ཆེད་དུ་མིན་ད། ཕོན་ཆེད་དུ་མ་རེད་ད། གོ་པུ་རོ་ལ་འདི་དཔེ་ཡག་པོ་རེད། ཨ་ནི། གོ་པུ་རོ་མ་ཤེས་པ་ར་ནི་འདིར་ཨེ་འདྲ་རེད། ཤེག་ཆེད་དུ་མ་རེད། ཤེག་ཆེད་དུ་མ་རེད། ཁ་ཚ་མ་གུ་ཤ་ལ་འགྲོ་ར་ཤེག་ཆེད་ཤེག་མ་རེད། ད་འདི་ལ་སྡུག་ཤོས་ག་རེ་ཡོད་ན་ནི་ཛུམ་བྱེད་དུ་མ་རེད། ཛུམ་བྱེད་དུ་མ་རེད། ཛུམ་ཡོད་མ་རེད། འོ་འདི་དཔེ་དཀའ་ལས་རེད་ཡ། ཅ་སིམ་པོ་གལ་སྲིད་ཛུམ་བཟོས་ན་ད་སྨྱོན་པ་རེད་ད། མི་གདོང་པ་འགྲམ་ལ་འགྲོ་དགོས་ར་ག་དུས་ན། བཟོ་དེ་ན། ང་ཚོ་ར་ཕོན་རི་ཀོཌ་བྱས་ན་ཡང་ཛུམ་བྱས་འདུག་ཡ། ཐག་རིང་པོ་ཡིན་ན་བྱང་ས་ག་ཚོད་དཔེ་ཁྱད་པར་འགྲོ་ར། ང་ཚོ་ད་གོ་པུ་རོ་ཡི་ད་བི་ལོག་བཟོ་ར། བྱང་ས་ཡ་བི་ལོག་ཡིན་ན་རེད། བར་ཌེ་བི་ལོག་ཡིན་ན་རེད། ག་རེ་ཡིན་ན་ཡ། དབང་འགྲོ་ཡིན་ན་རེད། ད་མི་འགྲམ་འགྲོ་རུ་མི་ཚེ་འགྲམ་ནས་འགྲོ་རེད། གདོང་པ་འགྲམ་འགྲོ་རེད། ཅ་སིམ་པོ་དཔེ་རེད། ཕོན་ཡིན་ན་ཡང་ཛུམ་བྱས་ར། རེད་རེད། ཡག་པོ་རེད། ཡག་པོ་འདུག་ཡ། གོ་པུ་རོ་ཡ་དེ་བི་ལོག་གིང་བྱེད་དཔེ་ཡག་པོ་རེད། སོ་སོ་ཊེ་རེ་ཝེ་ལིང་ལ་དྭགས་ཁྱིམ་ཁྱིམ་ནས་གནས་སྐོར་འགྲོ་དུས་ཙམ་པ་ཡང་དོན་ཡ་དཔེ་ཡག་པོ་རེད། རེད་རེད། སྦག་སྦག་འགྲོ་ན་རེད་ག་བ་ཡ་དཔེ་ཡག་པོ་རེད། ད་ཁྱོད་ཀྱི་ཡ་ས་གྲབས་བྱེད་ཚར། ད་ཀྱི་ཁ་ལག་སྟེར་བར་ད། ཁ་ལག་སྟེར་བ་མ། ཁ་ལག་འོ་ཉི་མ་ངའི་ལས་ཀ་ཕྱིར་ཁྱོད་ང་ལ་ཡོད་ཁ་ལག་སྟེར་བ་ད་ཁ་ལག་སྟེར་ཨ། འབྲས་དལ་ཟ་འགྲོ། འབྲས་དལ་མ་གོ་ཡི་ཁ་ལེ། ཀ་འབྲས་དལ་ང་ཚོ་ཉམ་ཐག་ར་ཁ་ལོ་འབྲས་དལ་མ་ཁ་སྟེར་འགྲོ། ཡང་མིན་པོ་རོན་ཊ་ཟ་འགྲོ། ཡ་པོ་རོན་ཊ་ཁ་ཏེ་ཡ། ངག་དབང་པོ་རོན་ཊ་ཡ་ངག་དབང་པོ་རོན་ཊ། བལ་པོ་པོ་རོན་ཊ་དཔེ་ཡག་པོ་རེད་ཡ། ང་ཚོ་ངག་དབང་། སིམ་པལ་ཨ་ལུ་ཡོད་རེད། མ་ས་ལ་སི་ཊ་ཡོད་མ་རེད་ཡ། འོ་དེ་ཟ་ར། ག་དུས་དེ། ད་འགྲོ་ད་ད་ག་དུས་འགྲོ་ན། རེད། དེ་རིང་ཉིན་གུང་ཁ་ལག་ང་ཚོ་པོ་རོ་ཊ་ཟ་གོ་ར། རེད་རེད། ཨོ་ཁེ་ད། ད་དེ་ཡ། ཁྱོད་ཀྱི་བི་ཌིའོ་དེ་མ་ཚ་མ་ཤ་མ་ཁ་ལོར་ཨེན་ཌིང་མ་ཆ་ཉེ་ལ་དེ་བྱེད་ལོ། ད་ལྟ་བི་ཌིའོ་ཅིག་ལིང་རེད་ཡ། ཧོ་དེ་དེ་མ་ལིང་རེད་གོ་པོ་རོ་མ། ད་ལྟ་ལིང་མ་ད་དེ་ནེག་སི་དེ་གོ་པོ་རོ་ཆེ་འོང་། ནེག་སི་རེད། ནེག་སི་ད་ལྟ་ད་སེ་ཊ་ཨབ་བྱས་པ་ང་ཚོ་ད་ཁོ་ཅིག་ནེག་སི་བི་ལོག་ལིང་ར་གོ་པོ་རོ་ནས་ཟེར་ད། དང་པོ་ར་དེ་སོ་ར། ད་ཁྱོད་ཚེ་རིང་ང་ཚོ་གཉིས། ཇོག་སོང་ན་འགྲིག་གོ་རེད། བི་ལོག་བྱས་ན་འགྲིག་གོ་རེད། རེད་རེད། ཚེ་རིང་ང་ཚོ་གཉིས་སོ་ཡ། ཁོ་ཡིན་པ་ར་ཡིན། སྦྱིན་བདག་དེ་ཡ་སྦྱིན་བདག་ཁོ་རང་ར། འདི་དེ་ལ་སྦྱིན་བདག་དེ་ལྟ་ཡི་ར། འདི་ཡི་བི་ལོག་དེ་སྦྱིན་བདག་དེ་ལ་ཡི་ལ་ཡ་ཅོ། སྦྱིན་བདག་དེ་ལ་ཡ། འདི་ཏེ་གེ་ཊུ། འདི་གེ་ཊུ་སྦྱིན་བདག་ཟླ་བ་སྒྲོལ་མ་དང་ཊི་བེཊ་རྡོ་རྗེ་གཉིས་ཀྱི་ར། མཉམ་པ་ཡ་ཀི་བོར་ཀི། ཨོ་ཁེ་ད་པོ་རོ་ཊ་ཟ་འགྲོ་ར། འགྲོ་དོ། སྐྲ་འདི་ཡ་སུ་པར་མེན་འགྲོ་ཆ་ཤ། སྐྲ་འདི་སར་པ་རའི་ཛི་སྟེར་དགོས་རེད་ལས་ཅི་ད་ང་ནང་ལ་ཡ་མི་མང་དུ་ཟེར་ལ། ཨོ་ཁེ་ཡ་ཡ་རྒྱལ་པོ་འགྲམ་ལ་འགྲོ་དགོས་ཡ་ཁྱེད་མ་སོང་ནི་རྒྱལ་པོ་ཁོ་རང་དུས་ཆེན་ནང་ལ་ཡ་གི་ཅིག་རོགས་པ་བྱེད་ན་ལམ་སེང་། ནེམ་དེ་ཡིན་པ་སྡིངས་ཚད་བརྒྱད་དེ་ཏག་ཏག་ལས་ཀྱི་འགྲུབ། Yes, yeah. Yeah. Okay, thank you. Thank you. ཡ་ཡ་ནི་བརྙན་ཐུང་རྗེས་མ་མཇལ་ཡོང་། རྗེས་མ་མཇལ་ཡོང་། ད་པོ་རོ་ཊ་ཟ་འགྲོ་མ་རེད། ཁོ་རང་ཡང་སི་མར་ཊི་ཡོད་ད་ལས། སི་མར་ཊི་ག་བས་སི་མར་ཊི་ཡོད་ད་ང་ད་ཁོ་ལི་དེ་ལས། Okay, bye. ཚེ་རིང་ཚང་མ། ངའི་སབ་སི་ཀ་རའི་བར་དེ་ཚོ་གཅིག་ལ་ད་ལགས། སབ་སི་ཀ་རའི་བར་ལ་ཁ་ལོ་ད། ཚང་མ་བདེ་བོ་ཡོད་སྨོན་ལམ་ཡོད་ར། ཚང་མ་བདེ་བོ་ཅིག་ལས་ཀ་ག་རེ་ནས་བྱེད་དགོས་རེད་ཡ་བྱེད་བཅུག་མེད་ཡ། རེད། གལ་སྲིད་རང་ཚོ་ད་ལྟ་འདི་ནང་ལྟད་མོ་ལྟ་མཁན་ཡ་ལོ་20་ར་བས་ན་ད་ལོ་20་30་ནང་ལོས་ན། ལས་ཀ་ག་རེ་བྱེད་ན་ཡ་ངོ་ཚ་ཡོད་མ་རེད། རེད་རེད། ཁ་ཤས་དུ་ངོ་ཚ་ཡོད་དོ་ཡ། ཕྱི་ལོགས་ལས་ཀ་ཆུང་ཆུང་བྱེད་ན་བི་ཛི་ནེ་སི་བྱེད་ན་རེད། ནང་ལས་ཀ་ཡ་ལས་ཁ་ཤས་ངོ་ཚ་རེད་ཡ། ངའི་གྲོགས་པོ་དུ་མཐོང་ན་ལ་ཡ་བྱ། ངའི་གྲོགས་པོ་གྲོགས་མོ་སྤུན་ཀྱག་མཐོང་ན་ལ་ཡ་བྱ། ཨེ་འདྲ་ངོ་ཚ་བྱེད་ཡོད་དོ། འོ་དེ་ན་མི་བྱེད་མོ་རེད། ལས་ཀ་ག་རེ་ནས་བྱེད་དགོས་རེད་ཡ། རེད་རེད་རེད། ང་ཚོ་གཉིས་སབ་སི་ཀ་རའིབ་ད་གཅིག་པ་འགྲོ་རེད་ཡ། ཁྱོད་ཐུ་རུ་ནས་རག་རྒྱུ་རོ་རེད་ང་ཚོ་ཚང་མ་ཡ། ཁྱོད་ད་འགྲིག་གོ་རེད། འོ་དེ་རེད་ཡ། མེན་ལས་ཀ་ག་རེ་ནས་བྱེད་དགོས་རེད། ཨ་ནི་སེམས་པ་སྐྱིད་པོ་བསྡད་ར། ཨ་ནི་མི་ལ་ཁ་མང་པོ་བཏང་ཡོད་མ་རེད། རེད་རེད། སོ་སོ་ཕོ་ཀོ་སི་བྱེད། ཨ་ནི་རང་ཚོ་སེམས་པ་སྐྱིད་པོ་མེད་ན་ང་ཚོ་གི་ཁོང་ཚོ་གཉིས་ཀྱི་ཇོག་བཟོ་དོ། ཨེན་ཊར་ཊེན་བཟོ་དོ་ཡ། མཚམས་མཚམས་ངེད་ཀྱིས་བི་ལོག་གིང་བྱེད་ཀྱི་རེད། ས་ཆ་གསར་པ་ནས་གཏོང་གི་རེད། ག་རེ་ནས་བྱེད་ཀྱི་རེད་ཡ། རེད་རེད། བསམ་བློ་ལྟ་རོགས་ལྟ་ར། རེད་རེད། ཨོ་དེ་བེ་སི་ཊི་རེད་ད། སོ་སོ་སོ་ཕོ་ཀོ་སི་བྱེད་ར། སོ་སོ་སོ་ལས་ཀ་དང་པོ་ཉིད་ལས་ཀ་བྱེད་དུས་ཚོད་སྟོང་པ་ར་ནི་མོ་བལ་དེ་ལྟ་ན་འགྲིག་གོ་རེད། རེད་རེད། ལས་ཀ་ག་རེ་ནས་བྱེད་དགོས་རེད། ལོ་དམིགས་བསལ་གྱི་ད་ལྟ་འདི་གི་ལས་རྒྱུ་འདི་ངས་ལོ་ཆུང་བ་ལས་རྒྱུ་ད་ལོ་ཆུང་བ་ཡ་20་30་དེ་ཚོ། རེད་དེ་ཚོ་ནང་བསྡད་དུས་དོ་ཡ། ཐོན་དགོས་རེད། སོ་སོ་ཊེ་ལེན་ཊི་མ་ཐོན་དགོས་རེད། རེད་མ་རེད། ལས་ཀ་ཡིན་ན་བྱེད་དགོས་རེད། འོ་དེ་ལས། ཨོ་ཁེ་ཚང་མ་ཚེ་རིང་ལོ་བརྒྱ། ཨ་ནི་ཐུགས་རྗེ་གནང་ཆུ་སང་ལགས། ཐུ་པོ་རོ་ཊ་ཡོད་ད། ཨོ་ཁེ་ཨོ་ཁེ་པོ་རོ་ཊ་འགྲོ། འགྲོ།